ཁོང་བསྟན་འཛིན་རྒྱ་མཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་རྩིས་བྱེད་མི་འདུག་ད་ངའི་སྤོ་བོ་འགྲོ་ཡིན་ན་སྔོན་མ་ང་ཚོ་ནང་ག་བ་རེད། ནེ་པཱལ་གྱི་སྤོག་ར་ཡོད་རེད། སྔོན་མ་དང་ཤོས་ཡ་སྤོ་བོ་འགྲོ་ཡིན་ན་མི་འདུག་ད་སྤོག་ར་ལ་བསྡད་ཀྱི་མིན་ལབ་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་སྒྲུབ། ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་ཨ་ཅག་མཉམ་དུ་བསྐྱར་དུ་ཡང་བསྐྱར་སླེབས་ཡོད་རེད་བ། ཨ་ནི་ད་རིང་བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། མི་མང་ཞིག་གིས་འདི་འདྲ་དྲིས་ཟེར་བ། ཨ་ཅག་ཁྲོམ་ས་ལ་ག་ལེགས་རེད། ཁ་ཆེན་སླེབས་ཡོད་མ་རེད་འགྲོ་དང་། སྔོན་ཆད་ན་ཚོང་རྒྱག་དགོས་རེད་འགྲོ་དང་། འདི་འདྲ་དྲི་མཁན་མང་པོ་དྲི་མཁན་འབྱོར་ཟེར་རོ། ཁ་ཤས་སའིཌ་ལ་མེ་སེ་ཇི་སླེབས་འདུག་ར། ཨ་ནི་ཚོང་རྒྱག་ཐུབ་ན་མི་མཉམ་དུ་འདི་བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་མཁན་འདྲ་མང་པོ་སླེབས་འདུག་ད་འདིའི་ཐོག་ལ་ད་ཨ་ཅག་མོ་རང་གིས་ལན་འཇལ་གི་རེད། ཨ་ནི་ཚང་མ་ལོ་སྤྲོ་ཡོད་རེ་བ་ཡོད། ད་ག་རེ་ལབ་ཡ་རེད། ད་ག་རེ་སྐོར་ལབ་རེད། ད་ཨ་ཅག་གིས་འདི་ལབ་ཡ་རེད། ད་ཨ་ཅག་ཁྱོད་རང་དངོས་གནས་ཉི་མ་པྲེང་ངས་པྲེང་འཁྲབ་སོང་ཡ། པྲེང་འཁྲབ་ནས་འདི་ཨ་ཅག་ཁྱོད་རང་གི་སྐད་ཆ་ཁ་ནས་ཐོན་རྒྱུ་སྐད་ཆ་འཛུལ་ཡོད་ར། ཁྲོམ་ས་ལ་སླེབས་ན་སྐྱིད་པོ་མི་འདུག་ལབ་ཅིག་ཡོད་ར། ད་འདི་འདྲ། ད་འོ་འདི་ད་ཁ་ལོ་དེ་real reason ད་ག་རང་རེད་ཡ། ཅིག་ཡོད་ལན་རྒྱག་རོགས་བྱེད་དང་འོ་འདི་ལ་ཡོད། ཨ་ལེ། ཨོ་ང་ཁྲོམ་ས་ལ་སླེབས་མ་དགོས་ཀྱི་རྒྱུ་མཚན་འདི་ཁ་སང་ངས་འདི་ནང་ལ་ཁོ་གི་ཅིག་བཟོས་ད་བརྙན་ཐུང་ཅིག་འོ་འདི་ནང་ལ་ངས་བཤད་བཤད་ཡོད་ར། ད་ཁ་ཤས་གོ་ཡོད་ཀྱི་མ་རེད་ཡང་། དེ་ང་པྲེང་བཟོས་ཡོད་ཧ་གོ་མེད་ཨ། སྐད་ཆ་བཤད་ཀྱི་ར་ཤེས། ང་ག་རེ་ལབ་ན་རོ། འདི་དཀྱིལ་མ་ལ་ཡོད་ཨ། འདྲེ་མ་གཞི་ནས་ཁོ་ར་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འདྲེ་འདུག་ཨ་ཡ། ག་བ་འགྲོ་ནས་མདུན་ལ་ཡག་ལྟ་གོ་ཡང་རྒྱབ་ནས་ཁ་བཏང་དེ་ཉེ་འགྲོ་དང་། ཨ་ནི་ཡོད་དངོས་གནས་ཀྱི་ད་སོ་སོ་གི་དངོས་གནས་ཀྱི་ཅིག་ཡོད་ར། ད་འདི་སྟོན་གྱི་མི་འདུག་མི་མང་ཆེ་རྒྱབ་ལོགས་ནས་ཁ་བཏང་ཉེ་འགྲོ་དང་འདྲེ་རྐྱང་རེད་འདུག་ཨ་ནི་ངས་ཁ་སང་ལབ་ཡོད། ང་ཚོ་ཕ་གི་ལ་ང་ན་last year ང་ཚོ་གི་གཡོག་པོ་ལ་ར། ཨ་ནི་ཨ་ཅག་ཅིག་གིས་ཨེ་འདྲ་ལབ་བཞག་ཡོད། ཨ་ནི་ཁྱོད་རང་ལྟ་ར། ང་རྒྱ་གར་དེ་གི་ཉོས་མ་སོང་། ཀ་སི་ཊ་མར་གི་ཚོང་ཕོག་མ་སོང་ལབ་ཡ་ཅིག་མེད། ཉོས་མ་སོང་ལབ་ཡ་ཅིག་ད་ཨ་ཅག་དེ་རམ་ཉོ་མཁན་ཅིག་སླེབས་ཡོད་ས་ར། ཀ་སི་ཊ་མར་སླེབས་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་གཡོག་པོ་གི་ལྟ་བ་གབ་ཏུ་རོ་རྒྱ་ཡིན་གྱི་ར། ང་ཚོ་ཕར་ཚུར་ཁྲོམ་ས་ཁ་སྤྲོད་ཡོད་ན་མི་འདི་མིག་ལྟ་ཤོག་ར། ཨ་ནི་ང་ཡ་མཚམས་མཚམས་ད་ཁྲོམ་ས་ནང་ལ་འདྲེ་ཁ་པར་འདྲེ་སྔོག་སྡོད་དུས་ཙམ་པ་ལ་འདྲེ་མིག་ཁྲོམ་ས་ནང་ལ་འདྲེ་བཞིན་སྒུག་བཞིན་བསྡད་དེ་ཡིན་མ་ར། ང་ཚོ་ཡ་མ་འདྲེ་ལྟ་གི་ར། ཨ་ནི་མིག་ཕར་ག་དུ་རྒྱག་གི་ར་ཡ། ཨ་ནི་ཁོ་ལ་ལབ་ཤག་ར། ཨ་ནི་ཁོ་ལབ་དུས་ང་ད་ཁོང་ཁྲོ་ད་ཡོད་ས་ས་ར། ཨ་ནི་ངའི་ཨ་མ་ལ་ལབ་ཡིན་པ། ཨེ་འདྲ་ལབ་ཤག་ག་རེ་བྱེད་དགོས་རེད་ལབ་ཡིན་པ། ག་རེ་བྱས་ནས་ལབ་དགོས་རེད་ལབ། ཨེ་འདྲ་ང་ཚོ་སྒུག་བཞིན་བསྡད་བསྡད་དགོས་རེད། ང་བསམ་ཚོ་ག་དུ་རྒྱག་གི་འདུག་མིག་ཡོད། ཨ་ནི་ང་ལ་ད་ཅེས་ལབ་མ་སོང་། ཨེ་འདྲ་ཁ་ཐུག་ཡོད། ཨེ་འདྲ་ཁྱེད་ལྟ་ནས་ཨེ་འདྲ་ལབ་མ་སོང་ར། ད་ང་ཚོ་བོད་པ་ཚོ་འཇོག་ཚོ་ཡ་རྒྱ་གར་ལ་ད་སྙིང་རྗེ་འགྲོ་གི་རེད་བསམ་ནས་ལབ་ཀྱི་འདུག་ང་ཚོ་ཡོད། ཨ་ནི་མང་ཆེ་ཨེ་འདྲ་འདུག་ཡ། ང་ཚོ་ང་ལ་ད་ཅེས་ལབ་མ་སོང་ར། ལབ་ན་ད་ང་ཁ་ཚོམ་འདིང་མ་ར་ཡ། ཨ་ནི་ངའི་ཨ་མ་ལ་ལབ་ཡིན་པ། ད་སྐུ་མཁྱེན་ཁྱོད་ག་ཡིན་འདྲ་མི་འདྲ་མ་ལབ། གཡུག་ཤོག་ག་ཡ་མ་རེད། ལབ་བཅུག་ལབ་ཉེ་ལབ་བཅུག་བཞག་ཤོག་ལབ་ཟེར་ཡ། ཨ་ནི་འོན་ཅི་ནན་བཞག་བཞག་ཡ་མེད་དང་ག་ལབ་མེད་ཡོད། ཡིན་ནའི་ཨེ་འདྲ་ཨ་ཅག་དེ་འཆམ་པོ་མེད་རྒྱུ་རོ་དང་ཨེ་འདྲ་འདྲ་རོ་དང་ཨེ་འདྲ་ད་མ་རེད་ད་ཡོད། ཨེ་འདྲ་ད་མ་རེད། ཡིན་ནའི་གི་ཨེ་འདྲ་ལབ་སྟངས་ཡག་པོ་མ་རེད། དེ་ཨེ་འདྲ་སུ་རྐང་བཙུགས་ནས་ཁྱོད་མ་ཉོ་ཉོ་མ་ཚོང་མ་ཕོག་ཤོག་ལ་ཁྱོད་ལ་མིག་ལྟ་མིག་ནས་ག་ས་འདི་སྟོན་ཡ་འདྲ་ཡོད་མ་རེད། ཨ་ནི་གནོད་པ་བཏང་ཡ་འདྲ་ཡོད་མ་རེད། ཨ་ནི། འོ་འདི་ལ་ང་ཉོབ་ཟེར། ཨ་ནི་མི་མང་ཆེ་འདྲ་རེད། མཚམས་མཚམས་ང་ཚོ་ཕྱི་ལོགས་ཐོན་གྱི་ཡོད། ཨ་ནི་ཅིག་ཡོད་ཨ། སྐད་ཆ་བཤད་དུས་ཙམ་པ་ལ་ཅིག་སྐད་ཆ་ནང་ལོགས་ལ་ཏིས་ག་ལབ་དགོས་རེད། བརྡ་བཏང་ཡ་རོ་དང་། ཨ་ནི་ཕར་ཕྱོགས་མི་ལ་འཕྱ་ལད་རྒྱག་ཡ་རོ་དང་ཡོད་ཨ། ཡ་སོ་སོ་རྡོག་བཅད་མ་ལྟ་ར། ཕར་ཕྱོགས་ལ་སྙིང་རྗེ་འཕྱ་ལད་རྒྱབ། ང་ལ་འཕྱ་ལད་རྒྱབ་ལབ་འོང་མ་རེད་ད། ད་ང་འགྲམ་ལ་ཡོད་དུས་ཙམ་པ་ལ་ད་མི་གཞན་པ་ཕར་ཚུར་འགྲོ་ཙམ་པ་ཨེ་ཅིག་ཡ་མོར་ཏོ་ལབ་ཡ་རོ་དང་ཅིག་ཡོད་ར། ཨེ་འདྲ་འདུག་ཡ། མི་མང་པོ་འདུག་ཨེ་འདྲ་ཡོད་ཨ། ད་མང་པོ་ལབ་ན་ད་ང་ཚོ་ཁྲོམ་ས་མི་ཚང་མ་ད་ལབ་ཀྱི་མེད་ད། ད་རེས་གཉིས་སུ་ཡོད་རེད་ཡ། ཨ་འགྲོ་ནི་འཇོག་ཚར་ལ་བསམ་གྱི་འདུག་འགྲམ་ལ་ནི་འཆམ་ཉོག་བྱེད་ཀྱི་འདུག་ཡ། རྒྱབ་ལོགས་ལ་ནི་ཨེ་འདྲ་ལབ་ཀྱི་འདུག་བསམ་གྱི་འདུག་ང་ཚོ་ལ་ལབ་ཀྱི་ད་ཡོད་པ་རེད་ཡ། ད་ཁོང་ཚོ་གི་ཨ་མ་ཁོང་ཚོ་ག་ལ་འོར་ལ་ན་པཱ་ལགས་ཁོང་ཚོ་གི་ཡ། མདུན་ལ་མ་ལབ་བར་དུ་ཁྱོད་རང་ཞིའུ་ཞིའུ་ཕག་ཚ་སླེབས་ཡོང་མ་རེད་ལ། མདུན་ལ་ལབ་ཡ་ཉིན་མོ་དེ་ལ་ཨ་ནི་ཕར་ལན་རྒྱབ་ར། མདུན་ལ་ལབ་དུས་ཕར་ལན། མདུན་ལ་ལབ་ཡ་བློ་མི་མང་ཆེ་ལ་ཡོད་མ་རེད་ཡ། ཨ་ནི་འོ་འདི་བྱས་ནི་ར། ང་ཁྲོམ་ས་ལ་འགྲོ་ཡ་སྐོར་ཉོབ་ཀྱི་འདུག་ཡ། མི་ཨེ་འདྲ་འགྲོ་མཐོང་ར། ང་ནམ་རྒྱུན་ནི་ཁ་ལག་བཟོ་ཡ་འདྲ་ནང་ལོགས་ལ་ཟ་བསྡད་ཀྱི་ཡོད་ཡ། ཨ་ནི་ང་རང་ཨ་མ་ལ་ཡིན་ནའི་ལབ་ཀྱི་ཡོད་ཡ། ག་ཅི་ལབ་ན་ཁ་ལག་ཟ་དུས་ཙམ་པ་ལ་གུ་རུབ་གུ་རུབ་གུ་རུབ་འགྲོ་བཞིན་མང་པོ་བསྡད་ཀྱི་ར་མི། ཨ་ནི་སྐད་ཆ་ཡོད་ཡ། ཁ་ལག་ཤར་ཤར་ཟ་ཤར་ཤར་ནང་ལོགས་འགྲོ་གི་མ་རེད་ད། སྐད་ཆ་འགྲོ་བཤད་ནི་དེ། ཨ་ནི་ཁ་བཏང་མི་ལ་ཡོད་ཡ། ཨ་ནི་འོ་འདི་སྐད་ཆ་དེ་ཨ་ནི་ནང་ལ་ཁྱེར་སླེབས་རེད་མེད། ཨ་ནི་མི་གི་དོན་དག་ལ་ཨེ་འདྲ་མ་རེད་ཨེ་འདྲ་མ་རེད་ལབ་ནི་ཡོད། མི་གི་དོན་དག་ལ་ཡོད། འཁྲུག་པ་ལངས་རྫུན་མ་འགྲོ་ཡོད། ཇུས་གཏོགས་བྱེད་མོ་ལབ་ཡོད། ཨ་མ་ལ་ཡོད། མི་ཇུས་གཏོགས་བྱེད་མོ་ལབ་ཡོད། ཨ་ནི་ག་རེ་བྱེད་ལབ་ན། ཕྱི་ལོགས་ནས་ཁ་ལག་ཟ་ག་འགྲོ། ཕྱི་ལོགས་ཁ་ལག་ཟ་ག་འགྲོ་ན་མི་འདི་གཅིག་ལས་ཡིན་པར་སྐད་ཆ་གཅིག་ཡོད། མིའི་སྐད་ཆ་ཇུས་གཏོགས་བྱེད། ཡིན་ནའི་ད་ང་ཨ་མ་ད་ཨེ་འདྲ་ང་མང་ཆེ་ཕྱི་ལོགས་གཞིས་ཆགས་ཀྱི་ནིའུ་སི་འགྲོ་ཨེ་འདྲ་ཡིན་ན་ཡ། གཞིས་ཆགས་སྐོར་ལ་གཅིག་སྐད་ཆ་འགྲོ་གནས་ཚུལ་འགྲོ་ག་རེ་ཡིན་ནའི་ར། ང་ཨ་མ་འགྲམ་ཧ་གོ་མི་འདུག་ཞེ་དྲག་མང་ཆེ་ཡ་ཕྱི་ལོགས་མི་འགྲམ་ན་ཧ་གོ་གི་འདུག་ཡ། ཉིན་ནི་སྔ་མོ་དེ། ཕྱི་ལོགས་མི་འགྲམ་གོ་གི་འདུག་ཡ། ཨ་ནི། འོ་འདི་བཞིན་སྤྱི་བཏང་གི་ང་ཚོ་བོད་པ་སྤྱི་ཚོགས་ཁོ་རང་ཡོད་ཨ། ད་ཨེ་འགྲོ་ད་ང་ཁྱོ་ག་མཉམ་པོ་ག་བ་ཨ་ས་གནས་སྤོས་ཆགས་དུས་ཙམ་པ་ག་བ་ཨ་ས་ད་ས་ཆ་ཁ་ཤས་ལ་འགྲོ་གོ་ར་ཡ། འགྲོ་རྒྱུ་དེ་ས་ཆ་ད་ས་ཆ་ག་བ་ཨ་ས་ལ་ཨེ་འདྲ་འགྲོ་འདུག་ཡ། སྤྱི་ཚོགས་ནང་ལ་ང་ཚོ་ཏིས་ཅིག་ག་ལ་འོ་རེད། རྒྱབ་ལོགས་ནས་ཁ་བཏང་ཡ་དང་མི་གི་ཅིག་ལས་ཀ་ལས་འགན་ཡག་པོ་ཅིག་འཁྱེར་གྱི་ཡོད་ན་འདི་ལ་སྣང་བ་མ་འགྲོ་ཕྲག་དོག་ཟ་ཁ་བཏང་ཨེ་འདྲ་སྤྱི་ཚོགས་མང་པོ་དཔེ་མཐོང་སོང་། ད་ང་ཚོ་ཚོང་རྒྱག་ས་གཅིག་པོ་མ་རེད། གཞིས་ཆགས་ཡིན་ནའི་ང་མི་འདུག་ཨེ་འདྲ་དུས་ཆེན་འཛོམས་འཛོམས་ཨེ་འདྲ་ལ་ང་ཞེ་པོ་འགྲོ་གི་མེད་ཡ། ག་ཅི་ལབ་ན་ཉོབ་ཀྱི་འདུག་ཡ། ག་ཅི་ལབ་ན་མི་ཚང་མ་གདོང་པ་རྫུན་མ་རེད་ལབ་ནི་ཡ། རྫུན་མ་རེད་ལབ་ད། ད་ང་ཡང་ན་ང་བསམ་བློ་བཏང་ད་སྨྱོན་པ་འགྲོ་ཡིན་གྱི་རེད་ཡ། ཁ་རྫུན་མ་ཡིན་ནའི་འཛོམས་འཛོམས་ལ་ད་འགྲོ་དགོས་ར་ཅིག་ལས་ཅི་མེད་འདྲ་ཡོད་ཀྱི་ར་ཡིན་ནའི། ང་ཨེ་འདྲ་འགྲོ་མཐོང་ར་ཉོབ་ཀྱི་འདུག་ང་ད་ངའི་སྤུན་ཀྱག་བུ་མོ་ད་བེད་ཁ་ཁར་ངའི་སྤུན་ཀྱག་བུ་མོ་ད་ཨ་ཀི་སྣང་བ་སྐྱིད་པོ་ཡོད་རེད་ཡ། ང་མི་འདི་ཅིག་ཅིག་ལ་ག་ལ་འོ་རེད་ཅིག་སྣང་བ་མ་འགྲོ་ན་ང་ཞེ་པོ་ཞུ་འདི་བྱེད་ཉོབ་ཀྱི་འདུག་ཡ། ད་ཡིན་ནའི་ཕར་ཚུར་དགོང་དག་ཅིག་ལ་ཡ་རོ་ཆ་ཚ་ཡོད་ན་ཡང་སྐད་ཆ་ཁ་ཁ་ར་ཡ། ཨ་ནི་ཨེ་འདྲ་སྤྱི་ཚོགས་ག་བ་འགྲོ་ནས་ཨེ་འདྲ་རེད་ཤག་ཡ། ང་ཚོ་བོད་པ་སྤྱི་ཚོགས་ག་བ་འགྲོ་ནས་ཨེ་འདྲ་རེད་ཤག་ང་ཚོ་བན་ད་ར་ལ་ཡང་མི་ཚོ་ཞེ་ན་ས་ཉོ་ཟེར་ཡོད་ད། སྔོན་མ་ག་རེ་ལྡི་ལི་ལ་ང་ཚོ་ག་རེ་བྱེད་ག་སླེབས་དུས་རེད། ལྷ་མཛེས་ཀྱི་འདི་བྱེད་ག་སླེབས་དུས་ཙམ་པ་ལ། ག་བ་ནས་ཡིན་ལབ་ཡོད་ད། པན་ཇབ་བ་སི་ལ་ཐུག་ད་ཤོག་ཉེ་ས་བན་ད་ར་གཞིས་ཆགས་ནས་ཡིན་ལ་ར། ད་ང་ཁ་གཙང་པོ་ཡོད་ར་ཡ། ཨ་ནི་ཨེ་འདྲ་ཕར་ཚུར་སྐད་བཤད་ན་བུ་མོ་ག་བ་ནས་ཡིན་ལབ་ཡོད་ད་བན་ད་ར་ལ་ར། གད་མོ་ཤོར་ཡ་ཅི་མེད་ཨ། བན་ད་ར་རང་ག་རེ་གད་མོ་ཤོར་ཡོད། རྫུན་མ་འགྲོ། ས་ཆ། ད་འདིར་ད་ས་ཆ་འདི་ད་རྒྱལ་བ་ཡིད་བཞིན་ནོར་གི་ད། དངོས་གནས་རེ་སི་ཐབས་ཆུང་ཆུང་མེད་ཚ་བོ་ལ་འོ། ཐབས་ཆུང་ཆུང་མེད་སོང་ནས་ཁོང་གིས་འདི་འདུག་གསུང་གི་རེད་ཡ། བན་ད་ར་ལ་ནི་ད་བན་ད་ར་ལ་ནི་ས་ཆ་སྐྱོ་ཤོས་རེད། ད་རྒྱ་གར་ནང་ལ་བསམ་བློ་བཏང་རོགས། ཉི་མ་ཚ་ཤོས། འདི་ནང་ལ་ད་ང་ཚོ་བོད་ནས་སླེབས་རྒྱུ་ད་གངས་ལྗོངས་གངས་ཅན་ལྗོངས་ནས་སླེབས་རྒྱུ་མི་དེ་ཚོ་མི་འདུག་སར་ཝའིབ་ཕྱིན་འདིར་ད་ཕ་བསམ་བློ་བཏང་ད་འོན་ཏེ་གི་ང་ཚོ་བན་ད་ར་མི་ཚང་མ་ད་འདིར་རེད་དྲན་གི་འདུག་ངས་ད་བེད་ཁོ་ར་སི་ཊོང་ཚ་ཤོས་ཡ། ས་ཆ་སྐྱིད་པོ་རི་སྒང་ལ་སྐྱིད་པོ་རླུང་བུ་བསིལ་པོ་འདི་མིན་པ་བྱེད་རོགས། ཁོང་བསྟན་འཛིན་རྒྱ་མཚོ་རྒྱལ་བ་ཡིད་བཞིན་ནོར་གི་བཀའ་རྩིས་བྱེད་མི་འདུག་ད་ངའི་སྤོ་བོ་འགྲོ་ཡིན་ན་སྔོན་མ་ང་ཚོ་ནང་ག་བ་རེད། ནེ་པཱལ་གི་སྤོག་ར་ཡོད་རེད། སྔོན་མ་དང་ཤོས་ཡ། སྤོ་བོ་འགྲོ་ཡིན་ན་མི་འདུག་ད་སྤོག་ར་ལ་བསྡད་ཀྱི་མིན་ལབ་ནས་རྒྱལ་བ་ཡིད་བཞིན་ནོར་ལ་རྒྱལ་བ་ཡིད་བཞིན་ནོར་གི་བཀའ་སྒྲུབ་ཀྱི་ཡིན་ལབ་ནས་མི་འདུག་ཚུར་རྒྱ་གར་ལ་སླེབས་བྱེད་མི་འདུག་བན་ད་ར་ས་ཆ་ལ་བསྡད་རེད། ངའི་སྤོ་བོ་གཅིག་པོ་མེད། བན་ད་ར་སྤོ་བོ་ཚང་མ་ད་སྙིང་རྗེ་སྤོ་མོ་ཚང་མ་རེད། ད་ད་ག་རང་བསམ་བློ་འཁྱེར་བྱེད་མི་འདུག་བན་ད་ར་ལ་སླེབས་རྒྱུ་རེད་འདུག་སྡུག་རུས་ཀྱང་བསྡད་ར། སྡུག་རུས་ཀྱང་ནི་དེར་གནམ་གཤིས་འདི་འདྲའི་ཚ་བོ་ལ་ད་ང་ཚོ་བོད་གངས་ཅན་ལྗོངས་གནམ་གཤིས་ག་འདྲ་སྐྱིད་པོ་ཡོད་རེད་བསམ་བཏང་རོགས། དེ་ཚོ་ཚང་མ་བཞག་བྱས་ད་ས་ཆ་སྐྱིད་པོ་བཞག་བྱས་ད་ཡ་ང་དེར་བསྡད་ཐུབ་ཀྱི་མི་འདུག་ང་ཚོ་དེ་ལ་ག་རེ་སར་ཝའིབ་བྱ་ས་མ་རེད། མི་ཁ་ཤས་ཕར་གནས་སྤོས་བྱེད་ད། ཚ་ཚ་ད་ཁ་ཤས་ཡ་ད་ཕར་ལ་སར་ཝའིབ་བྱས་མ་རེད། ད་ང་ཚོ་ད་ལྟ་བན་ད་ར་ལ་གནས་སྡོད་མཁན་མི་དེ་ཚོ་དངོས་གནས་བསྡད་ཡོད་ད། གཅིག་པ་གཅིག་རྐྱང་རྒྱལ་བ་ཡིད་བཞིན་ནོར་གིས་ང་ཚོ་ད་འདི་ལ་ག་རེ་ཟ་བན་ད་ར་མི་ལ་དཔེ་ཁ་མཉེས་པོ་གནང་གི་འདུག་ཁོང་གིས་གནང་གི་འདུག་ར། འདི་ང་འདི་མང་པོ་ཁོང་གི་བཀའ་སློབ་ནང་མང་པོ་ག་ལོར་ད་ང་རང་གིས་གོ་སོང་ར་འདུག་སེ་ཡ། ཉི་མ་2014་ལ་རྒྱལ་བ་རིན་པོ་ཆེ་ཕེབས་དུས་གསུངས་ཡོད་ར། ཐབས་ཆུང་ཆུང་མེད་ཚ་བོ་ལ་ནི་ར། ད་འོ་ནི་ཞིག་ར་བན་ད་ར་ཡིན་ན་ག་རེ་ཧ་ལས་ཡོད་ར། བན་ད་ར་ཡིན་ན་ང་སྤོབས་པ་ཡོད། བན་ད་ར་ཡིན་པས་ཡ། ང་ཚོ་འདིར་ག་ཚོད་མོ་ག་བ་ག་བ་མོ་ག་བ་ས་ཆ་སྐྱིད་པོ་འགྲོ་ནས་ང་སོ་སོ་གཞིས་ཆགས་སྐྱིད་ཤོས་རེད་ཞིག་ཡ། ཨ་ནི་འོ་འདི་ལན་ཡིན་ར་སྤྱི་ཚོགས་ག་བ་འགྲོ་ནས་འོ་འདི་རེད་ཞིག་ར། ང་ཉོབ་ཀྱི་འདུག་ཡ། ཨ་ནི་ཏི་ད་ང་སེམས་པ་ན་འདི་སླེབས་ཚར་ཞིག་ད་ང་སྔོན་མ་ཡིན་ན་ཞེ་དྲག་ཨེ་འདྲ་མེད་ད། ཅིག་འཛོམས་འཛོམས་འགྲོ་ད་འགྲོའི་དགའ་བོ་ཡོད་ར་ཡ། ཨ་ནི་འདི་བྱས་ནི། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཡ་བུ་ཡ་རབས་ཀྱི་བརྒྱུད་ལམ་འདི་ལ་ཁྱོད་ཚོས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་འདུག་བུ་ཡ་རབས་ཀྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡ། ཐུགས་རྗེ་ཆེ་ལབ་ཡ། ང་ཚོ་འདི་12000་བརྒལ་ཚར་སོང་། ད་113་14་15་མགྱོགས་པོ་སྒང་ལེན་དང་མི་ལི་ཡན་1་ལ་སླེབས་ན་ཡིན་པ་ཅིག་ཡིན་ན། ཨ་ནི་ཚང་མ་ལ་ཚེ་རིང་ལྕགས་པོ་ཅིག་བཱའི་བཱའི།